འདི་རིང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་ཕྱི་ཟླ་10པའི་ཚེས་པ་21ཉིན་མོ་དེ་རེད། ད་དང་པོ་དཔལ་ལྡན་ཆོས་གྲགས་ཀྱི་རྣམ་ཐར་གྱི་ནང་ལོགས་ནས་འདིར་མ་ཚད་མ་སྡེ་བདུན་ག་འདྲའི་ལྗགས་རྩོམ་མཛད་ཡོད་མེད་དེ་ནས་འཕྲོས་ནས། ཨ་ནི་ཚད་མ་སྡེ་བདུན་གྱི་བརྗོད་བྱ་ག་རེ་ཡིན་མིན། ཚད་མ་སྡེ་བདུན་གྱི་ད་རྒྱ་འགྲེལ་དང་བོད་འགྲེལ་ལ་སོགས་པའི་འགྲེལ་པ་ག་རེ་ག་རེ་ཡོད་མེད། འོ་ད་དེའི་སྐོར་གྱི་ནང་གསེས་ཀྱི་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་ནས་ཞུས་པ་རེད། ད་དེ་ནས་ནང་གསེས་ཟེར་ན་མི་འདུག་ད་རྩ་བའི་ས་བཅད་ནས་མར་འཕྲོས་ནས་ནང་གསེས་ཀྱི་འདིར་མ་ད་རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་སྐོར་དེ་ཚོ་འདིར་མ་ངོ་སྤྲོད་ཞུ་གི་ཡིན། ཚད་མ་སྡེ་བདུན་གྱི་ནང་ལོགས་ནས་ད་དང་པོ་དེ་ལ་ཡ་ད་ལྟ་གོང་ལ་ཡིག་ཐོག་ཕེབས་པ་ནང་བཞིན་ཨ་ནི་རྒྱས་པར་མཛད་པ་ཚད་མ་རྣམ་འགྲེལ་ཟེར་ཡ་དེ་ག་འདྲ་ཞིག་མིན། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། འོ་ད་དེ་ཡིན་དུས་དེ་ཡང་ཐོག་མ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོས་མཛད་པའི་རྒྱན་དྲུག་མཆོག་གཉིས་ལ་ཕྱག་འཚལ་བ། འོ་དེ་ནི་མ་ལུང་ཚིག་ར་ནི་ཞུ་ཡ་བྱས། ད་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་1357ལོ་ལ་སྐུ་འཁྲུངས་ནས་1419ལོ་ལ་དགོངས་པ་རྫོགས་པ་རེད། ད་རྗེ་བདག་ཉིད་ཆེན་པོས་མཛད་པའི་རྒྱན་དྲུག་མཆོག་གཉིས་ལ་ཡང་ཕྱག་འཚལ་བ་ཟེར་དེའི་ཁུངས་འདི་རྗེ་ཙོང་ཁ་པའི་གསུང་འབུམ་ད་ལྟ་ཐོར་བུ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་887ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་6པ་ནས་9པའི་བར་དུ་ད་འདི་ཕྱག་འཚལ་བ་འདི་ཆ་ཚང་ཞིག་བཞུགས་ཡོད་རེད། འོ་དེའི་ནང་ལོགས་ནས་གནས་གསུམ་གཞལ་བྱའི་དེ་ཉིད་མ་ལུས་པ། ཚད་མ་གསུམ་གྱིས་གཏན་ལ་ཕབ་པའི་དོན། སྒྲུབ་དང་སུན་འབྱིན་ངག་གིས་འདོམས་མཛད་པ། རིགས་པའི་དབང་ཕྱུག་གཉིས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། འོ་ད་རིགས་པའི་དབང་ཕྱུག་རྣམ་པ་གཉིས་ཀྱི་ཡ་གྱལ་དཔལ་ལྡན་ཆོས་ཀྱི་གྲགས་པས་མཛད་པའི་ཨ་ནི་རྨད་དུ་བྱུང་བའི་ལེགས་བཤད་ད་ཚད་མ་རྣམ་འགྲེལ་ཞུ་ཡ་དེ་ཡོངས་གྲགས་ང་ཚོ་ཚད་མ་ཀུན་བཏུས་ཀྱི་དགོངས་འགྲེལ་ལ་ཡ། འོ་ཚད་མ་ཀུན་བཏུས་ཀྱི་དགོངས་འགྲེལ་ལ་ཡ་ད་དབང་པོ་རྣོན་པོ་འབྲིང་རྟུལ་པོ་བྱས་བྱས་དབང་རྣོན། འོ་ད་རྟུལ་གསུམ་གྱི་དབང་དུ་བྱས་ནས་གང་ལྟར་ཚད་མ་སྡེ་བདུན་མཛད་པའི་དེའི་ནང་གི་བསྟན་བཅོས་ཡ་གྱལ་གཅིག་དེ་ནང་ནས་རྒྱས་པའི་བསྟན་བཅོས་ཟེར་གྱི་རྒྱས་ཤོས་དེ་རེད། ད་བྱེ་བྲག་གཙོ་བོ་ང་ཚོ་ལུས་ལྟ་བུའི་བསྟན་བཅོས་གསུམ་ཟེར་གྱི་དེའི་གྲས་གཅིག་ཆགས་བསྡད་ཡོད་རེད། ད་རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་ཟེར་དེའི་སྤྱི་ཡོངས་ཀྱི་ང་ཚོ་གཞུང་ཚད་ལ་ཡ་ཆ་བཞག་པ་ན་རང་དོན་གྱི་ལེའུ། ཁ་སང་རྗེས་དཔག་གི་ལེའུ། དེ་ནང་བཞིན་གྱི་ཚད་མ་གྲུབ་པའི་ལེའུ། མངོན་སུམ་གྱི་ལེའུ། གཞན་དོན་རྗེས་དཔག་ཟེར་དེ་འདྲའི་ཅིག་གི་རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་ཟེར་དེ་འདྲའི་གང་ལྟར་ལེའུ་བཞི་ལ་གྲུབ་པའི་ཨ་ནི་རྒྱས་པའི་བསྟན་བཅོས་ཅིག་ཆགས་བསྡད་ཡོད་རེད། ད་བརྗོད་བྱ་གཙོ་བོ་དེ་ཚད་མ་རིག་པའི་སྐོར་བྱས། གཞུང་ཆེན་བཀའ་པོད་ལྔའི་ནང་ལོགས་ནས། ད་དེ་ནང་བཞིན་གྱི་ད་ལྟ་གོང་ཞུས་པ་ནང་བཞིན་རེད། ཚད་མ་རྣམ་འགྲེལ་གྱི་ད་བརྗོད་བྱ་གཙོ་བོ་དེའི་སྐོར་ལ་ད་ལྟ་མཁས་གྲུབ་དགེ་ལེགས་དཔལ་བཟང་མཆོག་གིས་མཛད་པའི་ཨ་ནི་སྡེ་བདུན་རྒྱན་ཡིད་ཀྱི་མུན་སེལ་ནང་ལོགས་ནས་གསུངས་པ་དེ་མ་རྣམ་པ་ཚོ་ལ་ལྗགས་ཀློག་ཞུ་གི་ཡིན། ནང་ལ་གསལ་པོ་བྱས་ཡོད་རེད། འོ་ད་མཁས་གྲུབ་དགེ་ལེགས་དཔལ་བཟང་མཆོག་དེ་1385ལོ་ལ་སྐུ་འཁྲུངས་ནས་1438ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་སྡེ་བདུན་རྒྱན་ཡིད་ཀྱི་མུན་སེལ་གྱི་ཁུངས་དེ་ད་ལྟ་དེབ་གཟུགས་ཀྱི་2003ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་18ཀྱི་ནང་ལོགས་ནས་འདི་གསུངས་ཤག་སྟོན་པ་དང་དེའི་བསྟན་པ་སྐྱོན་མེད་པར་སྒྲུབ་པའི་ཚུལ་བསྟན་བཅོས་ཀྱི་བརྗོད་བྱའི་གཙོ་བོ་ཡིན་པས། དེ་ཉིད་སྟོན་པ་ལ་ཚད་མ་གྲུབ་པའི་ལེའུ་གསུངས་ལ། སྟོན་པ་དང་བསྟན་པ་སྐྱོན་མེད་པར་ཚད་མས་གྲུབ་པ་ཡང་གཏན་ཚིགས་ཡང་དག་གི་སྒོ་ནས་སྒྲུབ་དགོས་པས། དེ་གཏན་ལ་འབེབས་པ་ལ་རང་དོན་ལེའུ་བསྟན། གཏན་ཚིགས་སྐྱོན་མེད་དུ་འགྱུར་བ་ཡང་ཚུལ་གསུམ་མཐར་མངོན་སུམ་གྱིས་གྲུབ་པ་ལ་རག་ལས་པས། དེའི་ཕྱིར་མངོན་སུམ་ཚད་མ་གཙོ་བོར་གཏན་ལ་འབེབས་པ་ལ་མངོན་སུམ་གྱི་ལེའུ་གསུངས་ཤིང་། རང་གིས་ངེས་པ་དེ་གཞན་ལ་སྟོན་པའི་ཐབས་གཏན་ལ་འབེབས་པ་ལ་གཞན་དོན་ལེའུ་གསུངས་པ་ཡིན་ནོ་ཞེས། འོ་ད་བརྗོད་བྱ་དེ་རེད། ལེའུ་བཞི་པོ་དེ། འོ་ད་འདི་ནང་བཞིན་གང་ལྟར་ཚད་མ་རྣམ་འགྲེལ་གྱི་ད་འགྱུར་ལ་ད་ཚད་མ་རྣམ་འགྲེལ་འདི་དཔལ་ལྡན་ཆོས་གྲགས་ཀྱིས་བརྩམས་ནས་ལེགས་སྦྱར་ལྷ་ཡི་སྐད་ཐོག་ལ་བརྩམས། དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ལ་བསྒྱུར་བྱས་ད་ལྟ་ང་ཚོས་འཆད་ཉན་སློབ་སྦྱོང་དང་མཇལ་རྒྱུ་ཡོད་པ་འདི་རེད། དེ་འདྲ་ཡིན་དུས་ཚད་མ་རྣམ་འགྲེལ་གྱི་ང་ཚོ་འགྱུར་ལ་མཚོན་པ་ཡིན་ན། ཨ་ནི་ཚད་མ་རྣམ་འགྲེལ་གྱི་བསྟན་བཅོས་འདི་སྔར་རྒྱ་གར་འཕགས་པའི་ཡུལ་ཙམ་ལ་མ་ཟད་ད་བོད་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་གོང་མ་དེ་ཚོས་ཧ་ཅང་གི་ད་གཅེས་ནོར་དམ་པ་ལ་བཟུང་བའི་རྟགས་གསལ་ཡང་ང་ཚོ་འགྱུར་གྱི་དབང་དུ་བྱས་པ་ཡིན་ནའི། ཨ་ནི་སྔ་འགྱུར་ལོ་ཙཱ་བ་དགེ་བའི་བློ་གྲོས་ཀྱིས་བསྒྱུར། ཨ་ནི་བར་དུ་ད་ལྟ་ལོ་ཙཱ་བ་རྔོག་ལོ་ཆེན་པོ་བློ་ལྡན་ཤེས་རབ་ཀྱིས་ཡང་བསྐྱར་ཞུ་ཆེན་གནང་། དེའི་རྗེས་ལ་ཡང་བསྐྱར་ཕྱིས་སུ་བསྒྱུར་བ་ས་པཎ་ཀུན་དགའ་རྒྱལ་མཚན་གྱིས་བསྐྱར་དུ་ཨ་ནི་དེ་ལ་ཡང་ཞུ་དག་གནང་། ཨ་ནི་ལྷག་པར་དུ་ད་ལྟ་ཚད་མ་རིགས་ལམ་ད། ཚད་མ་རིག་པའི་རིགས་ལམ་བཤད་པ་ལས་ད་གཞུང་འདི་ལས་ང་ཚོ་དམིགས་ཕུག་པའི་ཨ་ནི་ཐོས་བསམ་སློབ་གཉེར་མ་བྱས་ན་མི་འགྲིག་པ་ཡིན་པ་ཡིན་ཙང་། ཨ་ནི་ཚད་མ་རྣམ་འགྲེལ་ལས་ཡང་འཆད་པ་དང་རྩོད་པ། འོ་ད་དེ་འདྲའི་གི་གང་ལྟར་བརྒྱུད་པ་དེ་ནི་མ་དུས་ད་ལྟའི་བར་དུ་མ་ཉམས་པ་བྱས་བཞུགས་ཡོད་རེད། བཞུགས་པ་ཙམ་མ་ཟད་ཚད་མ་རྣམ་འགྲེལ་གྱི་ཨ་ནི་ལེགས་སྦྱར་གྱི་མ་དཔེ་ཆ་བཞག་པ་ཡིན་ན་ད་ལྟ་མ་ཉམས་པ་བྱས་བཞུགས་ཡོད་རེད། འོ་ལགས་སོ། ད་དེ་ནས་སྡེ་ཚན་གཉིས་པ། ནང་གསེས་སྡེ་ཚན་འདི་ལ་ཡང་ད་ཚད་མ་རྣམ་འགྲེལ་གཞུང་ངོ་སྤྲོད་ཀྱི་སྤྱི་ཡོངས་འདི་གྲུབ་པ་བྱས། ད་དེའི་ནང་གསེས་སྡེ་ཚན་འདི་ལ་ཡང་ཨ་ནི་རྣམ་འགྲེལ། ཚད་མ་རྣམ་འགྲེལ་གྱི་གཞུང་འདི་ད་ང་ཚོ་ནང་པ་སངས་རྒྱས་པའི་གྲུབ་མཐའ་མདོ་སྡེ་པ། བྱེ་བྲག་སྨྲ་བ། སེམས་ཙམ་པ། དབུ་མ་པ་ལ་སོགས་པ། འོ་ད་དེའི་གྲུབ་མཐའ་ག་གི་ཁོངས་སུ་གཏོགས་པ་རེད་ཟེར་དེའི་ངོ་སྤྲོད་ཞུ་ཡ་དེ་རེད། ད་དེའི་སྐོར་ལ་ཡང་ཐོག་མར་ང་ཚོ་གློ་བོ་མཁན་ཆེན་བསོད་ནམས་ལྷུན་གྲུབ་ཀྱིས་མཛད་པའི་ཨ་ནི་སྡེ་བདུན་མདོ་དང་བཅས་པའི་དགོངས་འགྲེལ་ཚད་མ་རིགས་གཏེར་ལ་ཉེ་བར་མཁོ་བ་ཐ་སྙད་གསལ་བྱེད་ཟེར་དེའི་ནང་ལ་ནས་ཚིགས་བཅད་གཉིས་དྲངས་ནས་ཞུ་ཡ་བྱས། ད་འདི་མཛད་པ་པོ་གློ་བོ་མཁན་ཆེན་བསོད་ནམས་ལྷུན་གྲུབ་མཆོག་དེ་1456་དང་ཡང་ན་1441་དེ་གཉིས་གང་རུང་ཅིག་ལ་ཡང་སྐུ་འཁྲུངས། ཨ་ནི་1532་དང་1525་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ད་དེའི་འཁྲུངས་འདས་ལོ་ཚིགས་དེ་མ་འདུག་ཡོད་རེད། འོ་ད་ཁོང་གིས་མཛད་པའི་ད་ལྟ་ཚད་མ་རིགས་གཏེར་གྱི་འགྲེལ་པ་དེ་ཀྲུང་གོའི་བོད་ཀྱི་བཤད་སྒྲའི་དཔེ་སྐྲུན་ཁང་ནས་ཨ་ནི་88་ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་297་གྱི་ནང་ལོགས་ལ་དཔལ་ལྡན་གྲགས་པའི་ལུགས་འདི་གསལ་བའི་སྒོ། འཇིག་རྟེན་ཚད་མར་གྱུར་པའི་རྒྱན་བདུན་དང་། དང་པོའི་རྣམ་འགྲེལ་ཕྱེད་དང་བཞི་པ་མཛད། རྣམ་གྲངས་ཉིད་ལ་སློབ་དཔོན་རྣམ་གཉིས་ཀྱིས། སྲོལ་གཉིས་གཅིག་ཏུ་འཆད་དང་ཐ་དད་དུ། སོ་སོར་འབྱེད་པའི་རྒྱན་དང་ལྷ་དབང་བློའི། རྗེས་འབྲང་འགྲེལ་བཤད་བྱེད་པ་ལུགས་གཉིས་བྱུང་། གསུངས་པ་ནང་བཞིན་ག་ད་ཚད་མ་རྣམ་འགྲེལ་དེ་ཨ་ནི་གྲུབ་མཐའ་གང་གི་ལུགས་ལ་ཨ་ནི་འགྲེལ་བཤད་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། དེའི་སྐོར་ལ་ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པའི་རྣམ་འགྲེལ་ལེའུ་དང་པོའི་མཐའ་དཔྱོད་ནང་འདི་འདྲ་ཅིག་གསུངས་ཤག་ད་ཀུན་མཁྱེན་འཇམ་དབྱངས་བཞད་པ་མཆོག་དེ་1648་ལོ་ལ་སྐུ་འཁྲུངས་ནས། ད་1648་དང་ཡང་ན་འདི་ལ་སྐུ་འཁྲུངས་པ་རེད། ད་1721་དང་22་འདི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་བྱས། ད་འདས་ལོ་དེ་ལ་འདས་ས་མ་བསྟན་པ་ཡོད་རེད། ཁོང་གིས་མཛད་པའི་རྣམ་འགྲེལ་མཐའ་དཔྱོད་དེའི་ཁུངས་དེ་ད་ལྟ་འདི་རེད། ད་ལྟ་སྲིད་གཙུག་ནང་བསྟན་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་ནས་2009་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་44་ནང་ལོགས་ལ་ང་ཚོ་རང་ལུགས་ལ་ཡང་བསྟན་བཅོས་འདིའི་གཞུང་ཡོངས་རྫོགས་གྲུབ་མཐའ་གཅིག་ལ་བཀྲལ་དུ་མི་རུང་ཡང་དགོངས་པ་མཐར་ཐུག་བཀྲལ་ཚུལ་དུ་མ་ཡོད་དེ། རྒན་མཁན་པོ་ཤེས་བྱའི་བློ་གྲོས་ཀྱིས་ངོ་བོ་ཉིད་མེད་པར་ཐལ་འགྱུར་དང་། ཞི་འཚོ་ཡབ་སྲས་དང་ཛེ་ཏཱ་རིས་ངོ་བོ་ཉིད་མེད་པའི་དབུ་མ་རང་རྒྱུད་པ་དང་། ལྷ་ཤཱཀ་གཉིས། ལྷ་དབང་བློ་དང་ཤཱཀྱ་བློ་གཉིས་ཀྱིས་ཆོས་མཆོག་དང་སློབ་དཔོན་ཆོས་གྲགས་ཏེ་འདི་གསུམ་གྱིས་ཨ་ནི་སེམས་ཙམ་དུ་བཀྲལ་བའི་ཕྱིར། ཕྱི་མ་གསུམ་གྱི་ལུགས་ཐད་ལ་རྣམ་བདེན་རྫུན་གཉིས་ལས་ཆོས་མཆོག་ལྟར་གྱི་རྣམ་རྫུན་དང་རྣམ་བདེན་འཆད་ཚེ་སྣ་ཚོགས་གཉིས་མེད་པ་ཛེ་ཏཱ་རིས་བཤད་པ་དང་རིགས་ཏེ། བསྟན་བཅོས་དེས་མདོ་སེམས་ཐུན་མོང་གི་ལུགས་བཤད་པ་མང་ཡང་སེམས་ཙམ་པའི་ལུགས་གཙོ་བོར་བཤད་པའི་ཕྱིར་བྱས། འོ་འདིར་མ་ལུགས་ག་རེ་ག་རེ་འདོད་ཀྱི་ཡོད་མེད་དེའི་རྒྱ་གཞུང་དང་བོད་པའི་མཁས་པ་ཚོ་ག་རེ་དེ་ཚོའི་ལུགས་དེ་ཡས་གསུངས་ཤག་དེ་ནང་བཞིན་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་པའི་ད་ལྟ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་གྱི་ནང་ལ་དེ་འདྲ་ཅིག་གསུང་གི་འདུག་ད་ལྕང་སྐྱ་རོལ་པའི་རྡོ་རྗེ་མཆོག་དེ་1717་ལོ་ལ་སྐུ་འཁྲུངས་པ་རེད། 1786་ལོ་ལ་དགོངས་པ་རྫོགས། ད་ཁོང་གིས་མཛད་པའི་ཨ་ནི་གྲུབ་མཐའ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་གྱི་ཁུངས་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་2004་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་171་གི་ནང་ལོགས་ལ་སློབ་དཔོན་བྱང་ཆུབ་བཟང་པོས་ཐོགས་མེད་ཡབ་སྲས་རྣམ་རྫུན་པ་དང་ཕྱོགས་གླང་ཡབ་སྲས་ཟེར་འདི་ལྟར་དེ་ཡང་ཆོས་ར་ཡོད་རེད་པ། རྣམ་བདེན་དུ་བཤད་མོད། འོན་ཀྱང་སྡེ་བདུན་མདོ་དང་བཅས་པའི་དགོངས་པ་ནི་རྣམ་བདེན་པ་ཡིན་པར་མ་ངེས་ཏེ། ལྷ་དབང་བློ་དང་ཤཱཀྱ་བློས་རྣམ་འགྲེལ་གྱི་དགོངས་པ་རྣམ་བདེན་དུ་བཀྲལ་ཞིང་། ཤེས་རབ་འབྱུང་གནས་སྦས་པའི་རྣམ་རྫུན་དྲི་མེད། སློབ་དཔོན་ཆོས་མཆོག་གི་རྣམ་རྫུན་དྲི་བཅས་བཅས་སུ་བཀྲལ་བའི་ཕྱིར་རོ། ཐོགས་མེད་ཡབ་སྲས་ཀྱི་དགོངས་པ་ཡང་རྣམ་རྫུན་དུ་མ་ངེས་ཏེ། རྟོག་གེ་འབར་བ་དེ་དག་གི་བཞེད་པ་འགོག་སྐབས་རྣམ་བདེན་པའི་འདོད་པ་བཤད་པའི་ཕྱིར་རོ། གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་རྣམ་འགྲེལ་ལེའུ་དང་པོ་གཉིས་དེ་ནི་མདོ་སྡེ་པའི་ལུགས། ཨ་ནི་ལེའུ་གསུམ་པའི་སྟོད་ཆ་དེ་ནི་མདོ་སེམས་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ཅི་རིགས་པ་བསྟན་ཡ། དེ་མན་ཆད་དེ་རྣམ་འགྲེལ་ད་ལྟ་རང་ལུགས་རང་བྱེད་ཅིང་ཞལ་གྱིས་བཞེས་པའི་སེམས་ཙམ་པའི་ལུགས་ཁོ་ན་བསྟན་པ་ཡིན་བྱས། འོ་དེ་འདྲའི་གང་ལྟར་ལུགས་མ་འདྲ་ག་རེ་ག་རེ་ཡོད་མེད་དེ་གཅིག་རེད་ཤག་འོ་དེ་ནས་ད་ནང་གསེས་ཀྱི་ས་བཅད་གཉིས་པ་དེ་ཚད་མ་རྣམ་འགྲེལ་གྱི་འགྲེལ་པའི་སྐོར་དེ་རེད། རྒྱ་འགྲེལ་ག་རེ་ཡོད་མེད། བོད་འགྲེལ་ག་རེ་ཡོད་མེད་ལ་སོགས་པ། ད་ཚད་མ་རྣམ་འགྲེལ་མཛད་རྒྱུ་གོང་ལ་ཞུས་པ་ནང་བཞིན་ང་ཚོ་ཚད་མ་རིག་པའི་རིགས་ལམ་ཆགས་དགོས་ཀྱི་ཡོད་པ་ཡིན་ན། དེ་ལ་ཡང་ད་སློབ་སྦྱོང་ག་ལེ་མ་བྱས་ན་མི་རུང་བ་ལྟ་བུ་ཞིག་ཡིན་པ་ཡིན་ཙང་། འོ་དེ་གལ་གནད་ཆེ་བོ་དེ་ལ་བརྟེན་ནས་ཨ་ནི་རྒྱ་གཞུང་དང་ང་ཚོ་བོད་པའི་གཞུང་ཧ་ཅང་གི་མང་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ངོ་སྤྲོད་ཞུ་བ་ལས་ཐོག་མ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་ཀྱིས་མཛད་པའི་རྒྱ་གར་འཕགས་པའི་ཡུལ་གྱི་སྐྱེས་ཆེན་དམ་པ། ཨ་ནི་རྒྱན་དྲུག་མཆོག་གཉིས་ལ་ཡང་གསོལ་བ་འདེབས་པའི་རབ་ཏུ་བྱེད་པའི་ས་ག་ཟེར་དེའི་ནས་ཚིགས་བཅད་ཅིག་དྲངས་ཞུ་བ་བྱས། ད་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597་ལོ་ལ་སྐུ་འཁྲུངས་ནས་1659་དང་60། འོ་ད་དེ་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་གཞུང་དེའི་ཁུངས་དེ་ད་ལྟ་ཨ་མེས་ཞབས་ཀྱི་བཀའ་འབུམ་པོད་ཀ་པ་དེ་རེད། ས་སྐྱ་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ནས་པར་སྐྲུན་ཞུས་པའི་དཔེ་རིང་གི་ཤོག་གྲངས་18་པའི་སྟེང་ཤོག་ཡིག་ཕྲེང་དང་པོ་ནས་ནི་བསྟོད་པ་དེ་རེད། དེ་ཡི་ལམ་སྲོལ་ཚད་མ་རིག་པའི་གཞུང་། རྣམ་དཔྱོད་གསལ་ལྡན་སྐྱེས་བུ་བགྲང་ཡས་ལ། ཡོངས་སུ་སྤེལ་མཛད་ཆོས་ཀྱི་གྲགས་པའི་ཞབས། རྗེས་འབྲང་བཅས་ལ་རྟག་པར་ཕྱག་བགྱིའོ་ཞེས། འོ་ད་གསུངས་པ་ནང་བཞིན་ག་ད་ཚད་མ་རྣམ་འགྲེལ་གྱི་འགྲེལ་པའི་ཐད་ལ་ཡང་ད་གཙོ་བོ་ང་ཚོ་རྣམ་འགྲེལ་ལེའུ་བཞིའི་ནང་ལོགས་ནས་ཨ་ནི་ལེའུ་དང་པོ་ང་ཚོ་རང་དོན་རྗེས་དཔག་གི་ལེའུ་འདིའི་སྤྱི་ཡོངས་ཀྱི་དཀའ་གནད་ཤུགས་ཆེ་བ། ཨ་ནི་རྣམ་འགྲེལ་གྱི་ག་སོ་རེད་ད། ལེའུ་དང་པོ་རང་དོན་ལེའུ་འདི་ཨ་ ཨ་ནི་ཡག་པོ་ཅིག་ཁོང་དུ་ཆུད་པའི་སྔོན་ལ་ཡང་མ་གསུངས་པ་ཡིན་པ་ཡིན་ན། ཨ་ནི་ལེའུ་ཕྱི་མ་ཨ་ནི་གཞན་དག་གསུམ་པོ་དེ་ཇི་མ་ཇི་བཞིན་ཤེས་མི་ནུས་པ། ཡང་ན་འཆད་མི་ནུས་པ་དེ་འདྲའི་ཅིག་ལ་ཡང་དགོངས་པ་བཞེས་བྱས། ཨ་ནི་དེ་ལ་ཡང་ང་ཚོ་སློབ་དཔོན་དཔལ་ལྡན་ཆོས་གྲགས་རང་ཉིད་ཀྱིས་རང་འགྲེལ་བཅས་མཛད་ཡོད་རེད། འོ་དེའི་གནད་དོན་ཇི་ལྟར་ཡིན་པ་མ་ཤེས་པ་དེ་མཁས་པ་འགའ་ཤས་ཀྱིས་ཨ་ནི་རང་དོན་རྗེས་དཔག་དེ་རྣམ་འགྲེལ་ལེའུ་དང་པོ་ལ་ཡང་ཨ་ནི་མི་འདོད་པ་དེ་ཨ་ནི་དཔྱད་བཟོད་ཀྱི་གཏམ་མིན་པ་མངོན་བྱས་དེ་འདྲའི་གསུང་གི་ཡོང་གི་འདུག་དེ་ནི་ཇི་ལྟར་སློབ་དཔོན་ཆོས་གྲགས་ཀྱི་དངོས་སློབ་སློབ་དཔོན་ལྷ་དབང་བློས་རང་འགྲེལ་གྱི་འཕྲོ་མཐུད་བྱས་རྣམ་འགྲེལ་གྱི་དཀའ་འགྲེལ་མཛད་ཡོད་རེད། འདི་ཡི་རང་འགྲེལ་དང་བསྡོམས་ནས་ང་ཚོ་ཚད་མ་12000་ཟེར་བྱས་ཞུ་གི་ཡོད་རེད། དེ་ལས་དེའི་དངོས་སློབ་སློབ་དཔོན་ཨ་ནི་ཤཱཀྱ་བློས་ཚད་མ་ད་ལྟ་12000་པ་ཡོངས་རྫོགས་ད་ལྟ་འགྲེལ་པ་རྣམ་འགྲེལ་རྒྱས་བཤད་འདི་ལྗགས་རྩོམ་མཛད་ཡོད་རེད། ད་མཛད་པ་པོ་གཅིག་གིས་ད་ལྟ་རྣམ་འགྲེལ་ལ་རྣམ་བཤད་ཡོངས་རྫོགས་མཛད་པ་པོ་བྱས་པ་འདི་ང་ཚོ་བོད་འགྱུར་གྱི་འགྲེལ་བཤད་འདི་གཅིག་པོ་རེད་ཟེར་གསུང་གི་འདུག་ག་དེ་ནས་རྒྱན་སྒམ་པོ་ཤེར་འབྱུང་སྦས་པས་མཛད་པའི་ད་ལྟ་རྣམ་འགྲེལ་གྱི་རྒྱན། དེ་ནས་ཉི་མ་སྦས་པས་མཛད་པའི་རྣམ་འགྲེལ་འགྲེལ་པ་གཉིས་ལ་ཡང་ད་ལྟ་རྣམ་འགྲེལ་ལེའུ་གཉིས་པ་ཚད་མ་གྲུབ་པའི་ལེའུ་ནས་བྱས་པ་ཅིག་དབུ་བཙུགས་བྱས་ཨ་ནི་འགྲེལ་པ་མཛད་ཡོད་རེད། དེ་ནང་བཞིན་གྱི་རང་དོན་རྗེས་དཔག་ལ་ཡང་ཨ་ནི་ཚིག་གི་དཀའ་འགྲེལ་སློབ་དཔོན་རང་ཉིད་ཀྱིས་རྒྱས་པར་མཛད་ཟིན་པ་དེ་ལ་ཡང་ཨ་ནི་དགོངས་ནས་འགྲེལ་པ་དམིགས་བསལ་གྱི་ཁྱད་མཛད་བརྩམས་ཡོད་མ་རེད། ད་རྣམ་འགྲེལ་རྒྱན་ལ་ད་ལྟ་རྒྱལ་བ་ཅན་གྱི་རྣམ་འགྲེལ་རྒྱན་གྱི་འགྲེལ་བཤད་རེད། དེ་ནང་བཞིན་གྱི་སློབ་དཔོན་ད་ལྟ་ཛ་མ་རིས་ཨ་ནི་རྣམ་འགྲེལ་གྱི་འགྲེལ་བཤད་ཤིན་ཏུ་ཡང་དག་བྱས་དེ་བརྩམས་ཡོད་རེད། གཞན་ཡང་ད་ལྟ་བྲམ་ཟེའི་སློབ་དཔོན་ཆེན་པོ་ཨ་ནི་བདེ་བྱེད་དགའ་བས་མཛད་པའི་རྣམ་འགྲེལ་གྱི་འགྲེལ་བཤད་ཅུང་ཟད་མ་ཚང་བ་ལ་སོགས་པ་དེ་ཚོའི་ང་ཚོ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བྱས་བསྟན་འགྱུར་ནང་ལ་བཞུགས་ཡོད་རེད། ད་དེ་དང་ཕྱོགས་མཚུངས་པ་རང་རེ་བོད་གངས་ཅན་གྱི་ལྗོངས་ཟེར་ནས་མི་འདུག་ང་ཚོ་རྣམ་འགྲེལ་གྱི་གཞུང་དེ་ལ་ཡང་ད་དད་མོས་བྱས་དེ་ཚོས་ད་སྤྲོ་བ་སྐྱེ་འོས་པ་གཅིག་ལ་ཡང་ད་ལྟ་གོང་ཞུས་པ་ནང་བཞིན་རེད། ལེགས་སྦྱར་སྐད་ལས་ཨ་ནི་རྣམ་འགྲེལ་གྱི་མ་དཔེ་དེ་བཞུགས་ཡོད་རེད། ཨ་ནི་ལེགས་སྦྱར་གྱི་ད་ཞུ་བྱེད་ཐོག་མར་གནང་མཁན་དེ་པཎྜི་ཏ་སྒྲ་གཅན་འཛིན་ཡིན་པ་མ་ཟད། ད་ལྟ་པཎྜི་ཏ་སྒྲ་གཅན་འཛིན་རང་ཉིད་ཀྱི་རྣམ་འགྲེལ་རང་འགྲེལ་ཨ་ནི་ལེགས་སྦྱར་ལེའུ་དང་པོ་ལ་ཡང་ཞུ་བྱེད་གནང་ཡོད་རེད། དེའི་ཚུལ་དེ་ཁོང་གིས་ད་ལྟ་གཟིགས་པའི་ཨ་ནི་བྲིས་མ་ལ་ཡང་ད་ལྟ་རང་འགྲེལ་ལེགས་སྦྱར་གྱི་ཤེས་གཅིག་ཙམ་ཞིག་ད་ལྟ་མ་བཞུགས་པ་ཡིན་པ་ཡིན་ཙང་། ད་ལྟ་རྒྱ་གར་འཕགས་པའི་ཡུལ་གྱི་ད་ཀ་ན་ཊ་ཀའི་འདི་འདྲའི་བྱས་ནས་གང་ལྟར་འགྲེལ་བཤད། རྣམ་འགྲེལ་འགྲེལ་བཤད་དེ་ཚོ་ཟུར་བལྟས་དཔྱད་ཞིབ་གནང་བྱས་གང་ལྟར་བོད་འགྱུར་ནང་ནས་ཨ་ནི་ལེགས་སྦྱར་སྐད་ལ་ཚུར་བསྐྱར་གསོ་གནང་ཡོད་རེད། དེའི་རྗེས་ལ་ད་ལྟ་མཁས་པ་ཨ་ནི་མ་ལ་ནི་ཨ་དང་ཨ་ནི་ཉུ་ལི་ཟེར་དེ་གཉིས་ཀྱི་རྣམ་འགྲེལ་ད་ལྟ་ལེའུ་དང་པོའི་རང་འགྲེལ་ལེགས་སྦྱར་ལ་ཡང་ཞུ་བྱེད་གནང་ཡོད་པའི་ནང་ནས་ཕྱི་མ་ད་དུང་སློབ་དཔོན་ཉུ་ལི་ཟེར་དེ་ཡིས་ཞུ་བྱེད་གནང་བ་དེ་དེང་སང་མཁས་པ་དེ་ཚོའི་ཚད་ལྡན་ལ་ཡང་ངོས་འཛིན་ཞུ་གི་ཡོད་རེད་ཅེས་དེང་སང་གི་གཞུང་ནང་ལ་འཁོད་ཤག་ཡང་ད་ལྟ་པཎྜི་ཏ་སྒྲ་གཅན་འཛིན་གྱིས་ཨ་ནི་ཁོ་རང་གིས་ད་ལྟ་གདན་དྲངས་པའི་རྒྱན་སྒམ་པོ་ཤེས་རབ་འབྱུང་གནས་སྦས་པས་མཛད་པའི་རྣམ་འགྲེལ་རྒྱན་ལ་ཡང་ཞུ་བྱེད་མཛད་ཡོད་རེད། ཡིན་པ་ཡིན་ནའི་ད་དུས་ཕྱིས་ང་ཚོ་ཞུ་སྟངས་ཨ་ནི་ངེས་འགྲོ་མ་ཐུབ་པའི་སྐྱོན་ཆ་ཡོད་པ་ཨ་ནི་སྔས་མ་ནས་དེ་འདྲའི་གསུང་མཁན་ཡོང་གི་ཡོད་རེད། གཞན་ཡང་ད་ལྟ་པཎྜི་ཏ་སྒྲ་གཅན་འཛིན་གྱིས་ཨ་ནི་བོད་གངས་ཅན་གྱི་ལྗོངས་ནས་ད་ལྟ་གདན་དྲངས་པའི་ཨ་ནི་རྣམ་འགྲེལ་གྱི་འགྲེལ་པའི་ནང་ལོགས་ནས་དང་པོ་ལ་ཡང་ད་ལྟ་སློབ་དཔོན་ཡིད་ཀྱི་ཤིང་རྟ་ཨ་ནི་དགའ་བོའི་རྣམ་འགྲེལ་གྱི་འགྲེལ་བཤད་ལ་ཡང་ཞུ་བྱེད་གནང་ཡོད་རེད། ནང་བཞིན་འདི་ལ་ཡང་ད་ལྟ་བརྗེད་བྱང་བཅས་མཉམ་དུ་ཡོད་པའི་ནང་ལོགས་ནས་སློབ་དཔོན་ཕྱོགས་གླང་གིས་ཨ་ནི་ལེགས་སྦྱར་གྱི་གཞུང་ཚན་མང་པོ་ཞིག་བཀོད་ཡོད་རེད། དེ་ཡིན་དུས་དེ་གལ་གནད་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་པཎྜི་ཏ་ཨ་ནི་ཤཱསྟྲི་སློབ་དཔོན་ཡིད་ཀྱི་དགའ་བོའི་རྣམ་འགྲེལ་གྱི་འགྲེལ་བཤད་ལ་ཡང་ཞུ་བྱེད་གནང་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བྲིས་མ་གསར་པ་དེ་དམིགས་བསལ་གྱི་ཟུར་བཅད་དཔྱད་གཞི་དེ་ནས་བཀོད་མི་འདུག་ཅེས་བཀོད་གནང་ཤག་དེ་ནང་བཞིན་ད་ལྟ་མཁས་པ་པཎྜི་ཟེར་དེ་ཡང་ད་ལྟ་ཡིད་ཀྱི་ཤིང་རྟ་དགའ་བོའི་རྣམ་འགྲེལ་གྱི་འགྲེལ་བཤད་ལ་ཡང་ཨ་ནི་ཞུ་བྱེད་གནང་ཡོད་པ་ཡིན་ཏེ། ང་ཚོ་བྲིས་པ་གང་ལ་ཡང་ཁུངས་བཅོལ་མ་བཅོལ་དེའི་སྐོར་དེ་གསལ་པོ་གསལ་མི་འདུག་དེ་ནང་བཞིན་གྱི་ད་ལྟ་པཎྜི་ཏ་སྒྲ་གཅན་འཛིན། དེ་ནང་བཞིན་གྱི་མཁས་དབང་ད་ལྟ་པ་ཀ་རི་ཡ་ཡི་ཟེར་དེས་ཨ་ནི་རྒྱན་སྒམ་པོ་ཤེས་རབ་འབྱུང་གནས་སྦས་པའི་རྣམ་འགྲེལ་གྱི་རྒྱན་ལ་ཡང་ཚིག་བྱང་དེ་འདྲའི་བཟོས་གནང་ཡོད་ས་རེད། དེའི་རྗེས་ལ་ད་ལྟ་སློབ་དཔོན་ཆེན་མོ་ཨ་ནི་མི་ཡ་ས་ཁོང་གིས་ལེགས་སྦྱར་དང་བོད་འགྱུར་གཉིས་ཀ་ལ་ཡང་ཞུ་བྱེད་གནང་ཡོད་པ། ནང་བཞིན་གྱི་ད་ལྟ་ཞུ་ཆེན་པར་མ་དེའི་ནང་བཞིན་གྱི་ད་ལྟ་རྒྱ་བོད་ཀྱི་གཞུང་སྦྱར་བྱས་ཨ་ནི་སྟབས་བདེ་པོ་ཡོད་པ་ཡིན་ཙང་། ཨ་ནི་དེང་སང་མཁས་པ་མང་ཆེ་བས་འདི་ལ་ཨ་ནི་སློབ་གཉེར་གནང་ཡག་གི་ཕྱག་སྲོལ་རབ་ཅིག་ཆགས་ཡོད་རེད་ཅེས། འོ་དེའི་སྐོར་དེ་ད་ལྟ་མཁས་དབང་ཁང་དཀར་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་བརྩམས་པའི་ཨ་ནི་རྒྱ་གར་གྱི་ཚད་མ་རིག་པའི་ལྟ་གྲུབ་འཕེལ་རིམ་དང་ཚད་མ་རིག་པའི་ལོ་རྒྱུས་ཟེར་དེ་རེད། ད་གང་ལྟར་གངས་ལྗོངས་ནང་རིག་མཐུན་ཚོགས་ནས་ཨ་ནི་2004ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཨ་ནི་ཤོག་གྲངས་116ནས་ད་ལྟ་དེ་གོང་ལ་ཞུས་པའི་ངོ་སྤྲོད་དེ་ཚོ་གསལ་ཤག་འདི་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་ཚད་མ་རྣམ་འགྲེལ་གྱི་འགྲེལ་པ་འདིས་ང་ཚོ་རིག་པ་ཆེན་པོ་སའི་སྟེང་མ་ལུས་པ། ཨ་ནི་སྨྲ་བའི་ངན་པ་གླང་པོ་ཆེའི་སྤྱི་བོར་བསྣུན་པ་ཟེར་བའི་སེང་གེ་མཆོག་མ་ལུས་པ་སྙན་པར་གྲགས་པ། དཔལ་ཆོས་ཀྱི་གྲགས་པས་བྱས་པའི་ཚད་མ་རྣམ་འགྲེལ་གྱི་ལེའུ་དང་པོ་འགྲེལ་པ་ཡིན་ལ་གསུངས་ཤག་འདིར་འགྱུར་བྱང་ཡང་མི་ཟད་དེའི་ལེགས་སྦྱར་གྱི་མ་དཔེ་ད་ལྟ་བཞུགས་ཡོད་ཚུལ་སྐོར་ཞུས་པ་ནང་བཞིན་རེད། ཨ་ནི་ཚད་མ་རྣམ་འགྲེལ་གྱི་ལེའུ་དང་པོའི་ད་ལྟ་རང་འགྲེལ་གྱི་ གཞུང་ཚད་ལ་ལེའུ་1་དང་བམ་པོ་11་ཞུ་ཡོད་པ་ཡིན་ཙང་དེ་ལ་ཨ་ནི་སྟོང་ཕྲག་ཕྱེད་དང་བཞི་བྱས་ད་ཡོང་ས་རེད་པ་དེ་གཅིག་རེད། འོ་ལགས་སོ། ད་དེ་ནས་ནང་གསེས་གསུམ་པ་དེ་ཚད་མ་རྣམ་འགྲེལ་གྱི་བརྒྱུད་པའི་སྐོར་དེ་རེད། ད་དེ་ངོ་སྤྲོད་ཞུ་ཡ་ད་ལྟ་ཀློ་དགེ་བསོད་ནམས་ལྷུན་གྲུབ་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་ཚད་མ་རིགས་གཏེར་གྱི་འགྲེལ་པའི་ནང་ནས་ལུང་གཅིག་དྲངས་ནས་ཞུ་ཡ་བྱས། ད་ཀློ་མཁན་ཆེན་དེ་གོང་ནས་ཞུས་པ་ནང་བཞིན་རེད། 1456་དང་ཡང་ན་1441་འདི་གཉིས་ལ་སྐུ་འཁྲུངས། ཡང་འདི་ནས་1532་དང་1525་འདི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཚད་མ་རྣམ་འགྲེལ་གྱི་ཚད་མ་རིགས་གཏེར་གྱི་འགྲེལ་པ་འདིའི་ཁུངས་འདི་ད་ལྟ་ཀྲུང་གོ་བོད་ཀྱི་ཤེས་རིག་དཔེ་སྐྲུན་ཁང་ནས་88་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་གསུམ་པའི་ནང་ལོགས་ལ། ཨ་ནི་དཔག་ཡས་བློ་མངའ་རིགས་པའི་ལུས་འགྲིམས་ཤིང་། དངུལ་རྩའི་གླང་པོའི་དགྲ་བཅོམ་རང་སྡེ་ཡི། སྲིད་ལས་རྣམ་རྒྱལ་སྨྲ་བའི་གདོང་ལྔ་པ། ཆོས་ཀྱི་གྲགས་པས་བཞད་པའི་སྤྱི་བོས་མཆོད། གསུངས་པ་ནང་བཞིན་གང་ལྟར་དཔལ་ཆོས་ཀྱི་གྲགས་པས་མཛད་པའི་ཨ་ནི་ཚད་མ་རྣམ་འགྲེལ་གྱི་བརྒྱུད་པའི་སྐོར་དེ་ལ་ཡང་ངོ་སྤྲོད་ཞུ་ཡ་ལ་ཐོག་མར་ང་ཚོ་འགོས་ལོ་ཙཱ་བ་ཨ་ནི་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོ་ལས་མར་གསལ་བ་དེ་ངོ་སྤྲོད་ཞུ་གི་ཡིན། ད་དེབ་ཐེར་སྔོན་པོ་མཛད་པ་པོ་འགོས་ལོ་ཙཱ་བ་གཞོན་ནུ་དཔལ་དེ་1392་ལོ་ལ་སྐུ་འཁྲུངས་ནས་1481་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་དེབ་ཐེར་སྔོན་པོའི་ཁུངས་དེ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་88་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་སྟོད་ཆ། འོ་ད་དེའི་ཤོག་གྲངས་421་ལ་རྣམ་འགྲེལ་གྱི་བརྒྱུད་པའི་སྐོར་དེ་གསལ་ཤ་དེ་མར་ཁ་ཐུག་སྦྱར་ལ་ཞུ་བཞག་ཡིན། དེའི་བརྒྱུད་པ་དེ་ལ་ཐུབ་པ་དགྲ་བཅོམ་པ་ཆོས་སྐྱོབ། ད་ཐུབ་པ་བཅོམ་ལྡན་འདས་ནས་མར་ཨ་ནི་དགྲ་བཅོམ་པ་ཆོས་སྐྱོབ་ལ་བརྒྱུད། ཨ་ནི་ཆོས་སྐྱོབ་རྗེས་ལ་པཎ་ཆེན་མཻ་ཏྲི་པ། དབྱིག་གཉེན། ཕྱོགས་གླང་། དབང་ཕྱུག་སྡེ། ཆོས་གྲགས། ལྷ་དབང་བློ། ཤཱཀྱ་བློ། དུལ་བ་ལྷ། ཆོས་གྲགས། ཤེར་འབྱུང་། ཉི་མ་སྦས་པ། ཛ་མ་རི། ཛི་ན་ཤྲཱི་མི་ཏྲ། ཆོས་མཆོག་ཨ་ནནྡ། ཝང་ཀུ་པཎྜི་ཏ། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི། ས་པཎ། འུ་ཡུག་པ། ཞང་བཙུན་མདོ་སྡེ་པ། འཇམ་དབྱངས་སྐྱ་བོ། དཔལ་ལྡན་པ། འཇམ་དབྱངས་སྟོན་གཞོན། ནོར་བཟང་དཔལ། བྲག་རིན་པ། འཇམ་མགོན། ཨ་ནི་ཆོས་སེང་བ། རྔོག་ཐོག་པ་ཆོས་ཀྱི་བཟང་པོ། མཁན་ཆེན་རིན་པོ་ཆེ་རྒྱལ་མཚན་བཟང་པོ་ཟེར་དེ་བར་བརྒྱུད་པ་གཅིག་བྱས། ཡང་ཆོས་སེང་བ་ལ་ཨ་ནི་རྒྱལ་ལྷ་ཁང་བ་བསམ་འགྲུབ་ཡེ་ཤེས། དེ་ལ་སློབ་དཔོན་བསམ་འགྲུབ་བཟང་པོ་རྣམས་ཏེ། འདི་རྣམ་འགྲེལ་བ་གཞན་རྣམས་ལ་མི་སྣང་ཟེར་བརྒྱུད་པ་འདི། ཨ་ནི་མཁན་ཆེན་རིན་པོ་ཆེ་རྒྱལ་མཚན་དཔལ་བཟང་པོས་འབད་པ་ཆེན་པོས་བཙལ་བས་རྙེད་པ་ཡིན་གསུངས་ཏེ་ཚད་མ་རྣམ་འགྲེལ་གྱི་བརྒྱུད་པའོ་ཟེར། འོ་ཚད་མ་རྣམ་འགྲེལ་གྱི་བརྒྱུད་པ་དེ་ཡ་ནི་མར་ཐོག་མར་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་ནས་བྱས་པ་ཅིག་གིས་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་པཎ་ཆེན་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བར་དུ་བྱས། ད་དེ་ནས་མར་ས་པཎ་ཀུན་དགའ་རྒྱལ་མཚན་ལ་བརྒྱུད་པ་ནས་བྱས་པ་ཅིག་གིས་ད་ལྟ་བར་དུ་བརྒྱུད་པ་ག་རེ་ཡོད་མེད། འོ་དེ་ད་ལྟ་འགོས་ལོའི་དེབ་སྔོན་ནང་ལ་གསལ་བ་དེ་རེད། འོ་ལགས་སོ། ད་དེ་ནས་བཞི་པ་དེ་ལ་ཚད་མ་རྣམ་འགྲེལ་གྱི་གཞུང་གི་དོགས་སློང་བྱས་ཁོ་རང་ཡིག་ཐོག་བཀོད་པ་དེའི་སྐོར་ངོ་སྤྲོད་ཞུ་ཡ་བྱས། དེ་ཡང་ད་རྒྱས་པའི་དེ་ཚད་མ་རྣམ་འགྲེལ་གྱི་ནང་ལ་གཞི་བཞག་བྱས་པ་ཡིན་ན། ད་ཚད་མ་རྣམ་འགྲེལ་དེ་དཔལ་ལྡན་ཆོས་གྲགས་ཀྱིས་མཛད་པ་བྱས། དཔལ་ལྡན་ཆོས་གྲགས་ཀྱི་མཛད་རྒྱ་གཞུང་ཡིན་པ་ཡིན་ཙང་། བསྟན་འགྱུར་དཔེ་དུ་མ་གཞི་བཞག་བྱས་པ་ཡིན་ན་ཚད་མའི་སྡེ་ཚན་གྱི་པོད་བཅའ་རབ་ཅིག་རེད། དེབ་གཟུགས་དབང་དུ་བཏང་པ་ཡིན་ན་དེབ་97་པ་དེའི་ཤོག་གྲངས་600འི་ནང་ལོགས་ལ་ག་རེ་གསལ་ཡོད་ཟེར་ལབ་པ་ཡིན་ན། ཚུལ་དང་ཚུལ་མིན་རྣམ་པར་འབྱེད་མཁས་ལྟ་བ་ངན་པའི་ཚང་ཚིང་བསྲེགས། འཕགས་པ་ཉིད་ཀྱི་རྗེས་སུ་བཟུང་བས་ཡང་དག་རིགས་པའི་ལམ་སྟོན་པ། གཞུང་ལུགས་ཉིན་བྱེད་ཡོན་ཏན་བརྒྱ་སྟེ་བློ་ངན་ཉེས་པོ་འཇིགས་པ་སྤངས། དེ་ལྟ་མོད་ཀྱི་བསླུ་མེད་རྣམ་དག་མཁས་པའི་པད་མོ་རྒྱས་བྱེད་ཡིན། བྱས་དེ་གཞུག་གུ་དེ་ལ་ཚད་མ་རྣམ་འགྲེལ་ལས་གཞན་གྱི་དོན་གྱི་ཚིག་ལེའུར་བྱས་པ་སྟེ་བཞི་པའོ། བཞི་པའོ་ཞེས་པའི་ཚིགས་སུ་བཅད་པ་དེ་ཉིད་ཡུལ་ལྷོ་ཕྱོགས་ཀྱི་རྒྱུད་དུ་བྱུང་བ་གཞུང་ལུགས་ངན་པ་ཐམས་ཅད་ཆེས་ཤིན་ཏུ་འཁྲུལ་པར་འཇུག་པ། སྙན་པའི་གྲགས་པས་སའི་སྟེང་མ་ལུས་པར་ཁྱབ་པ། འགྲན་ཟླ་མེད་པའི་མཁས་པ་ཆེན་པོ་དཔལ་ཆོས་ཀྱི་གྲགས་པས་མཛད་པའི་གསུང་མིན་པ་ལྟ་བུར་གསུང་མཁན་ཡོད་ཅིང་། དེ་ཡང་ལེགས་སྦྱར་གྱི་མ་དཔེ་ནང་དུ་ཟེར། ད་ལེགས་སྦྱར་མ་དཔེ་ནང་ག་རེ་གསལ་རེད། གོང་གསལ་ཚིགས་སུ་བཅད་པ་དེ་ཉིད་མེད་ཀྱང་མཁས་གྲུབ་རིན་པོ་ཆེའི་ཊིཀ་ཆེན་རིགས་པའི་རྒྱ་མཚོའི་མཇུག་ཏུ་གསལ་ཡོད། འོན་ཀྱང་རྒྱལ་ཚབ་རིན་པོ་ཆེའི་གསུང་ནང་གསལ་མེད། དེ་དག་དཔལ་ལྡན་ཆོས་གྲགས་ཀྱི་གསུང་མིན་པར་ས་པཎ་གྱིས་གསར་འཇུག་མཛད་པ་ཞིག་ཡིན་པའི་དོགས་གཞི་གནང་མཁན་ཡོད། ཚིགས་བཅད་དེའི་གོང་ལ་ཞུས་པ་ནང་བཞིན་ཚིགས་བཅད་པ་དེའི་འགྲེལ་པ་དེའི་སྐོར་ལ་ད་ལྟ་ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེའི་བཀའ་འབུམ་ནང་ལ་དེ་འདྲ་བྱུང་གི་འདུག་ད་ཀུན་མཁྱེན་གོ་རམས་པའི་ད་ལྟ་གསུང་གི་བཀའ་འབུམ་གྱི་ཚིགས་བཅད་དེའི་འགྲེལ་པའི་ཁུངས་དེ་དེ་རེད། ད་ལྟ་ཁ་སང་ཚད་མ་རིག་གཞུང་རྒྱ་མཚོ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་ཨ་ནི་2004་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་464འི་ནང་ལོགས་ལ། འོ་དེའི་ནང་ལོགས་ལ་གོང་གི་ཚིགས་བཅད་དེའི་འགྲེལ་པ་འདི་གསུངས་ཤག་ཇི་སྐད་དུ་ཞེས་སྨོས་ཏེ། བསྟན་བཅོས་འདི་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ཚུལ་དང་ཚུལ་མིན་རྣམ་པར་འབྱེད་པ་ལ་མཁས་པར་འདོད་པ་དག་གིས་ཉེ་བར་གཏོང་ན། ཡང་དག་པའི་དོན་ལ་ཕྱིན་ཅི་ལོག་པའི་ལྟ་བ་ངན་པའི་བློའི་ཚང་ཚིང་སྲེག་པར་བྱེད་པའི་ནུས་པ་དང་ལྡན་པ་ཡིན་ཏེ། འཕགས་པ་བྱམས་མགོན་ཉིད་ཀྱིས་རྗེས་སུ་བཟུང་བར་གྱུར་པའི་སློབ་དཔོན་ཆེན་པོ་ཕྱོགས་ཀྱི་གླང་པོ་དེས་ཡང་དག་པའི་རིགས་པའི་ལམ་སྟོན་པ་དེ་ཉིད་འདིར་བཤད་པའི་ཕྱིར། དེ་ལྟ་བུའི་གཞུང་ལུགས་ཉིན་མོར་བྱེད་པ་བློ་གྲོས་གསལ་བར་ནུས་པའི་ཡོན་ཏན་བརྒྱད་ལྡན་དེ་ནི། བློ་ངན་ཉིན་མོ་སྤོང་བྱེད་ཀྱི་འབྱུང་པོའི་བྱ་དང་འདྲ་བའི་སྐལ་བ་ངན་པའི་ འཇིགས་པ་སྤོང་བར་བྱེད་ནུས་པ། བྱེད་ནུས་ལ། རྒྱུ་མཚན་དེ་ལྟ་མོད་ཀྱི། བསླུ་མེད་རྣམ་པར་དག་པའི་མཁས་པའི་ཚོགས་ཀྱི་བློ་གྲོས་ཀྱི་པད་མོ་སྐྱེད་པར་བྱེད་པ་ཡིན་ནོ། གསུམ་པ་རྩོམ་པ་པོའི་མཚན་བརྗོད་པ་ནི། ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་འདི་ནི་འཛམ་བུའི་གླིང་གི་ཡུལ་ལྷོ་ཕྱོགས་ཀྱི་རྒྱུད་དུ་བྱུང་བ་ཟེར་ཏེ། དཔལ་ལྡན་ཆོས་གྲགས་འཁྲུངས་ཡུལ་དེ་རྒྱ་གར་ལྷོ་ཕྱོགས་རེད་པ། ཏག་ཏག་བྱས། ཤེས་བྱ་དང་མི་མཐུན་པའི་གཞུང་ལུགས་ངན་པ་ཐམས་ཅད་ཆེས་ཤིན་ཏུ་འཁྲུལ་བར་འཇུག་པ་སངས་རྒྱས་ཀྱི་བསྟན་པ་ལ་རྒོལ་བ་དག་གིས་འགྲན་པའི་ཟླ་མེད་པའི་མཁས་པ་ཆེན་པོ་དཔལ་ཆོས་ཀྱི་གྲགས་པས་མཛད་པ་རྫོགས་སོ་གསུངས་པ་ནང་བཞིན་གྱི། འོ་དཔལ་ལྡན་ཆོས་གྲགས་རང་གི་གསུང་ཡིན་པ་ལས་ཞལ་བཞེས་གནང་བཞག་དེ་བ་དེའི་ཐད། འོ་དེ་འདྲ་བྱས་ན་གང་ལྟར་གོང་ལ་ཞུས་པ་ནང་བཞིན་ཚིགས་བཅད་འདི་ལ་བརྟེན་ནས་ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་གཞུང་མ་ཡིན་པ་དེ་འདྲའི་དོགས་སློང་གནང་མཁན་དང་གསུང་མཁན་དེ་འདྲ་ཡོད་ས་རེད། འོ་དེ་ཡིན་ནའི་དེ་ལ་དཔྱད་པ་བྱེད་དགོས་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་དོགས་སློང་ཆེད་དུ་ཟུར་ཙམ་ཅིག་ཞུས་པའི་ཁུལ་ཡིན། འོ་ལགས་སོ། ད་དེ་ཡན་ཆད་དེ་གང་ལྟར་དཔལ་ལྡན་ཆོས་གྲགས་ཀྱི་བསྟན་བཅོས་ཀྱི་ནང་ལས་ཚད་མ་སྡེ་བདུན། སྡེ་བདུན་གྱི་ནང་ལས་རྒྱལ་བའི་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་སྐོར་ངོ་སྤྲོད་ཞུ་ཡ་དེ་དེ་འདྲ་ཞིག་རེད་ཤག་ཐུགས་ཁུར་དེ་མཚམས་བཞག་གིན་ཐུགས་རྗེ་ཆེ།